This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་པ་11་དང་། ཕྱི་ལོ་2018་ཀྱི་ཟླ་བ་2་པའི་ཚེས་26་གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ལོ་འདིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཟེར་གོ་ནོ་གི་གཟེངས་རྟགས་དེ། ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ལྕམ་གྷི་རེ་སི་སི་པི་རིང་ལགས་སུ་ཕུལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་དེ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། བལ་ཡུལ་ཀློ་སྒྲུག་བྱམས་པ་གླིང་གི་གཞིས་ཆགས་ཀྱི་གཞོན་སྐྱེས་མང་བོ་ཞིག་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་སོང་སྟེ། དཔལ་འབྱོར་འཚོལ་སྒྲུབ་ལ་བརྟེན་ནས་གཞིས་ཆགས་ཀྱི་གནས་སྟངས་ལོ་རེ་ནས་ཡར་རྒྱས་འགྲོ་བཞིན་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་རྒྱལ་བ་རིན་པོ་ཆེ་ཡིས་ན་ནིང་ཕྱི་ཟླ་9་པའི་ནང་འཇར་མ་ནི་གི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཁྲི་ཞེས་པའི་ནང་བོད་མི་ཚོ་ལ་དམིགས་བསལ་མཇལ་འཕྲད་དང་བཀའ་སློབ་སྩལ་བ་ཁག་མུ་འབྲེལ་རྒྱང་སྲིང་ཞུས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ལོ་འདིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་དེ་ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ལྕམ་གྷི་རེ་སི་སི་པི་རིང་ལགས་སུ་ཕུལ་ཡོད་པ་རེད། བདུན་ཕྲག་སྔོན་མ་གི་རེས་གཟའ་སྤེན་པའམ་བོད་ཀྱི་ལོ་སར་ཚེས་པ་2་ཀྱི་ཉིན། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གི་འོག་ཏུ། ཝེར་མོན་ཊི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གིས་མཐུན་འགྱུར་གནང་སྟེ། ད་ལྟ་གྷི་རེ་སི་ལགས་བཞུགས་ཡུལ་སྦིར་ལིན་ཊོན་གྲོང་ཁྱེར་ནང་ཡོད་པའི་ཡེ་ཤུའི་ལྷ་ཁང་ཞིག་གི་ནང་མི་མང་150་ཙམ་འདུ་འཛོམས་ཀྱི་ས་ལ། གྷི་རེ་སི་ཡིས་ལོ་མང་གི་རིང་ལ་བོད་དོན་གྱི་ཐད་ལ་རྒྱབ་སྐྱོར་མཐའ་གཅིག་ཏུ་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། ལོ་འདིའི་བདེན་པའི་སྒྲོན་མེ་ཟེར་གོ་ནོ་གི་གཟེངས་རྟགས་དེ་ཁོ་མོ་ལ་ཕུལ་ཡོད་པ་རེད། འདི་ལོ་དགུང་གྲངས་84་ལ་ཕེབས་པའི་གྷི་རེ་སི་ལགས་ཀྱིས་འདས་པའི་ལོ་ངོ་20་ལྷག་ཙམ་གྱི་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བདུན་ཕྲག་རེ་གི་གཟའ་པ་སངས་ཀྱི་ཉིན་མོར་ངོ་རྒོལ་གྱི་ལས་འགུལ་སྤེལ་ནས། བོད་དོན་གྱི་ཐད་ལ་མང་ཚོགས་ཀྱི་ཐུགས་སྣང་ཇེ་ཆེར་གཏོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། མཛད་སྒོ་དེའི་ཐོག་ཝེར་མོན་ཊི་ས་གནས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བསོད་ནམས་ཆོས་འཕེལ་ལགས་ཀྱིས། དེ་རིང་ངས་འཛམ་གླིང་ནང་གི་བོད་མི་ཡོངས་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོ་གི་ཚབ་བྱས་ཏེ། ཨ་མ་གྷི་རེ་སི་ལགས་ཀྱིས་ཡུན་རིང་བོད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷད་མེད་ཀྱི་ཐོག་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་དང་། ཡོངས་གྲགས་སུ་འབོད་པའི་ཨ་མ་གྷི་རེ་སི་ལགས་ནི་དེ་སྔ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་དང་། ཁོ་མོ་ན་ནིང་ཕྱི་ཟླ་4་པའི་ནང་ཁོ་མོ་གི་བུ་མོ་ཡོད་ས་མེ་ཌོར་བྷ་རི་ས་གནས་སུ་གནས་སྤོར་གནང་ཡོད་པ་དང་། ལོ་ན་བགྲེས་པའི་དབང་གིས་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་དེ་ཁོ་མོ་གི་བཞུགས་ཡུལ་ཝེར་མོན་ཊི་མངའ་སྡེ་གི་ནང་གོ་སྒྲིག་གནང་བ་ཞིག་ཡིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བའི་བདེན་པའི་སྒྲོན་མེ་གི་གཟེངས་རྟགས་དེ་བཞིན་དེ་སྔ་ལྷོ་ཨ་ཧྥེ་རི་ཀ་གི་ཆེད་དཔོན་ཌེ་ཟི་མོན་ཌི་ཐུ་ཐུ་སོགས་གལ་ཆེའི་མི་སྣ་ཁག་ཅིག་ལ་ཕུལ་མྱོང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་དམ་དྲག་བྱེད་བཞིན་པའི་གནས་སྟངས་ལ་རྐྱེན་བྱས་ནས། རྒྱལ་སྤྱིའི་སྟེང་དེ་ཙམ་གྱིས་རྒྱ་ནག་གི་ཐོག་ལ་སྐྱོན་བརྗོད་བྱེད་བཞིན་པའི་སྐོར་གྱི་དཔྱད་བརྗོད་ཟིག་སྤེལ་ཡོད་པ་རེད། ཕྱི་ཚེས་25་གི་ཉིན། རྒྱ་གར་གྱི་གཟའ་ཉི་མའི་ལྟ་སྲུང་ཞེས་པའི་གསར་ཁང་གི་དྲ་གནས་ཀྱི་ཐོག་ལ། བོད་གནས་མཁས་པ་དང་། དེ་སྔོན་བོད་ནང་འགྲོ་མྱོང་མཁན་རྩོམ་སྒྲིག་པ་ཝེ་ཇེ་ཁོན་ཁྲི་ལགས་ཀྱིས། ད་རེས་བོད་ཀྱི་རྒྱལ་ས་ལྷ་ས་གི་ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བའི་གནས་སྟངས་ལ་གཞིགས་ནས། བོད་ནང་རྒྱ་ནག་གཞུང་གིས་དམ་དྲག་བྱེད་སྟངས་དེ་མཇུག་འབྲས་གང་འདྲ་ཟིག་འབྱུང་བཞིན་པའི་སྐོར་ལ་དཔྱད་རྩོམ་ཟིག་སྤེལ་ཡོད་ཅིང་། དེའི་ནང་སྐུ་ཞབས་ཁོན་ཁྲི་ལགས་ཀྱིས། བོད་དེ་ཕྱི་ལོ་1950་གི་ནང་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གི་མི་དམངས་བཅིངས་འགྲོལ་དམག་གིས་བཙན་འཛུལ་བྱས་པ་དང་། དེ་ནས་རིམ་བཞིན་ཕྱི་ལོ་1950་གི་ནང་ཚུད་རྒྱབ་རྟེན་ཞན་པའི་ཧི་མ་ལ་ཡ་གི་རྒྱལ་ཁབ་འདི་རྒྱ་ནག་གཞུང་གིས་བདག་བཟུང་བྱས་པ་འགོ་ཚུགས་པ་ནས་བཟུང་ངས། རྒྱལ་སྤྱིའི་སྟེང་བོད་ཅེས་འབོད་པ་ཙམ་གྱིས་རྒྱ་ནག་གི་ཚོར་བ་སྐྱེན་པོ་གི་རང་བཞིན་ཞིག་ལ་བརྩི་བཞིན་པ་དང་། ཁ་ར་ཁ་ཐུག་གིས་བཤད་ན། རྒྱ་ནག་གིས་བོད་ལ་བཙན་བཟུང་བྱས་པ་ཙམ་གྱིས་དངངས་སྐྲག་ཚད་མེད་སྐྱེ་བཞིན་པ་དང་། དེ་བཞིན་བཙན་བྱོལ་དུ་བཞུགས་པའི་གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་དྲིན་ལ་བརྟེན་ནས། རྒྱལ་སྤྱིའི་སྡིངས་ཆ་གི་སྟེང་བོད་ཀྱི་གནད་དོན་དེ་མུ་མཐུད་གནས་བཞིན་པ་དང་། དཔེར་ན། ད་རེས་གཟའ་འཁོར་སྔོན་མ་གི་ནང་བོད་ཀྱི་བྱིན་རླབས་ཅན་གྱི་ལྷ་སའི་ཇོ་ཁང་གི་ནང་མེ་ཤོར་བའི་གནས་ཚུལ་གྱི་ཐད་ལ་གཞིགས་ན་ཡང་། རྒྱ་ནག་གིས་དངངས་སྐྲག་གི་ཐོག་དེའི་སྐོར་གྱི་གནས་ཚུལ་ཆ་ ཚང་ནག་བསུབ་བཏང་བ་དང་དམ་དྲག་བྱེད་སྟངས་དེས་ཀྱང་ཤུགས་རྐྱེན་གཅིག་མཚུངས་ཡོང་བཞིན་པ་མཐོང་ཐུབ་ཀྱི་ཡོད་ལ། ལྷག་པར་དུ་ད་རེས་རྒྱ་ནག་གི་རྣམ་འགྱུར་སྟོན་སྟངས་དེས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་རེས་ཇོ་ཁང་ལ་མེ་སྐྱོན་ཤོར་བའི་དོན་རྐྱེན་ལས། རྒྱ་ནག་གིས་བཙན་བཟུང་བྱས་པའི་བོད་དུ་ཅི་འདྲའི་དམ་དྲག་བྱེད་སྟངས་ལ་དོ་སྣང་ཆེ་ཙམ་སླེབས་ཡོད་པ་རེད་ཅེས་བརྗོད་འདུག། རྩོམ་པ་པོས་མུ་མཐུད་དུ། འདས་པའི་ལོ་མང་གི་རིང་ལ་རྒྱ་ནག་གིས་བོད་དང་འབྲེལ་བའི་གནས་ཚུལ་དང་། ཡང་ན་བོད་ཀྱི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་གི་སྐོར་ལ་ཁོང་ཁྲོ་གི་རྣམ་འགྱུར་བསྟན་པ་དེའི་མཇུག་འབྲས་དེ། བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པ་ཞིག་ཡིན་པ་གསལ་ཁ་འདོན་བཞིན་པའི་ཁར། གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་སྙན་གྲགས་ཆེ་རུ་འགྲོ་བཞིན་ཡོད་ཅེས་གསུངས་ཡོད་སྐད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། བལ་བོ་གློ་སྒྲིག་བྱམས་པ་གླིང་གཞིས་ཆགས་ཀྱི་ན་གཞོན་མང་བོ་ཟིག་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་སོང་སྟེ་དཔལ་འབྱོར་འཚོལ་སྒྲུབ་ལ་བརྟེན་ནས་གཞིས་ཆགས་ཀྱི་གནས་སྟངས་ཡར་རྒྱས་འགྲོ་བཞིན་པའི་ཚུལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་བོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། འདི་ག་བལ་ཡུལ་སྤོག་ར་ས་གནས་སུ་གཞིས་ཆགས་པའི་གློ་སྒྲིག་བྱམས་པ་གླིང་ནི་དེ་སྔ་ཕྱི་ལོ་1970ཡས་མས་ཤིག་ལ་གཞིས་ཆགས་གསར་འདེབས་བྱས་ཏེ། དེང་སྐབས་དུད་ཁྱིམ་130ཡས་མས་ཤིག་ཡོད་འདུག་པ་དང་། དེར་རྒན་གསོ་ཁང་དང་སློབ་གྲྭ་ཡང་བཙུགས་ཡོད་འདུག་ལ། བལ་ཡུལ་ནང་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་གཞན་དག་དང་བསྡུར་ན། འཚོ་བ་དང་དཔལ་འབྱོར་ཅུང་མི་བཟང་བའི་གྲས་ཡིན་འདུག་མོད། སྔ་ཕྱི་བར་གསུམ་དུ་གློ་སྒྲིག་བྱམས་པ་གླིང་གཞིས་ཆགས་ནས་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་མང་པོ་ཞིག་ནུབ་ཕྱོགས་ཀྱི་ཡོ་རོབ་རྒྱལ་ཁབ་ཁག་དང་ཨ་རིའི་རྒྱལ་ཁབ་སོགས་སུ་སྐྱབས་བཅོལ་དུ་སོང་སྟེ། སློབ་སྦྱོང་དང་མཉམ་དུ་ཞོར་ལས་ལ་གཞོལ་ནས་དཔལ་འབྱོར་འཚོལ་སྒྲུབ་ཀྱིས་ཕྱིར་རང་གི་སྐྱེས་ཡུལ་དུ་རོགས་རམ་གནང་བ་ལ་བརྟེན་ནས། དེང་སྐབས་ལོ་རེ་ནས་ལོ་རེར་མི་དམངས་མང་ཚོགས་ཀྱི་འཚོ་བ་ཡར་རྒྱས་སུ་འགྲོ་བཞིན་ཡོད་པ་རེད་འདུག། གནས་ཚུལ་འདི་དང་འབྲེལ་ནས་གློ་སྒྲིག་བྱམས་པ་གླིང་གི་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་སུ་བཅར་འདྲི་བྱས་པར་བརྗོད་ན། མང་ཆེ་ཟེར་ན་ཁ་སང་རྒྱ་གར་ཡོད་ཕྱི་རྒྱལ་ཨ་རི་འགྲོ་ཡུ་རོབ་འགྲོ་ད་ལྟ་ན་ཨོ་ཙི་ཨོ་ཙི་ཆགས་དུས་ད་ལྟ་ད་འདི་གྲོང་པ་130ཡོད་རེད། རྒན་གསོ་ཁང་ཡོད་རེད། སློབ་གྲྭ་ཡོད་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཟླ་བ་འདིའི་ཕྱི་ཚེས་25དང་བོད་རྩིས་ཀྱི་ལོ་གསར་ཚེས་10ཐམ་པའི་ཉིན་མོར། གློ་སྒྲིག་བྱམས་པ་གླིང་གི་མི་མང་100ལྷག་གིས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཁུར་ནས་གཞིས་ཆགས་ཡོངས་སུ་ཆོས་སྐོར་རྒྱག་པའི་ཉིན་མོ་ཡིན་པ་དང་། ཞོགས་པ་སྔ་མོ་ནས་ཆོས་སྐོར་བ་རྣམས་མཉམ་དུ་བཀའ་འགྱུར་ལྷ་ཁང་ནང་འཛོམས་ཏེ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཁུར་ནས་གཞིས་ཆགས་ཀྱི་ས་ཁང་ཡོངས་སུ་ལྷག་ལུས་མེད་པར་སྐོར་བ་བྱེད་པའི་དུས་ཆེན་གལ་ཆེན་ཞིག་ཡིན་པ་དང་། དེ་སྔ་དང་བསྡུར་ན་ལོ་རེ་ནས་ལོ་རེར་མི་མང་གི་འཚོ་བ་ཅུང་ཡར་རྒྱས་ཀྱི་རྣམ་པ་མངོན་བཞིན་འདུག། དཔེར་ན། གཞོན་སྐྱེས་མང་པོ་ཞིག་ནུབ་ཕྱོགས་རྒྱལ་ཁབ་སོགས་སུ་སོང་ནས་དཔལ་འབྱོར་འཚོལ་སྒྲུབ་བྱས་པ་རྣམས་ཀྱིས་ཕྱིར་རང་གི་ཁྱིམ་ནང་དུ་རོགས་སྐྱོར་བྱས་པར་བརྟེན་ནས། སྡོད་ཁང་གསར་རྒྱག་དང་ཡང་ན་འཚོ་བའི་ཁ་སྣོན་སོགས་ལ་ཁེ་ཕན་ཆེན་པོ་ཐོབ་ཀྱི་ཡོད་སྐོར་སོགས་བརྗོད་སོང་། སྤྱིར་ན། གློ་སྒྲིག་བྱམས་པ་གླིང་ནི་ད་བར་དུ་འཚོ་བའི་ཡོང་ཁུངས་ནི་ས་ཞིང་འདེབས་ལས་ཁོ་ན་ལ་བརྟེན་ནས་མང་ཚོགས་ཀྱིས་དེ་ལྟར་འཚོ་བ་སྐྱེལ་བཞིན་ཡོད་འདུག་པ་ལས། ཕྱུགས་རིགས་འཚོ་སྐྱོང་བྱེད་ཀྱིན་མེད་པ་རེད་འདུག་ལ། བལ་ཡུལ་སྤོག་ར་ས་ཁུལ་ནས་མང་ཚོགས་ལ་ལ་ཞིག་གིས་ནས་རྩམ་བཟོས་ཏེ། འདིར་རྒྱལ་ས་ཀ་ཐ་མན་ཌུ་ནང་གི་མཆོད་རྟེན་བྱ་རུང་ཁ་ཤོར་དང་འཕགས་པ་ཤིང་ཀུན་སོགས་ཀྱི་གནས་ཆེན་ཁག་གི་ཉེ་འགྲམ་སུ་བོད་རིགས་ཚོང་ལས་གཉེར་མཁན་ཚོས་ཚོང་ཁང་ནང་དུ་ཚོང་སྒྱུར་བྱེད་བཞིན་ཡོད་པ་མ་ཟད། སྤོག་ར་ས་གནས་ཀྱི་བོད་མིའི་གཞིས་ཆགས་ནས་བཟོས་པའི་ནས་རྩམ་ནི་ཉོ་ཚོང་བྱེད་མཁན་ཧ་ཅང་མང་པོ་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས། འདི་ག་མཆོད་འཇོར་ས་གནས་སུ་གཏན་སྡོད་བྱེད་མཁན་བོད་རིགས་རྣམས་ནི་ཕལ་ཆེ་བ་ཟ་ཁང་དང་ཚོང་ཁང་གཉེར་མཁན་ཡིན་པ་དང་། ལྷག་པར་དུ་བལ་ཡུལ་ནས་བཟོས་པའི་ཟངས་སྐུ་ལི་མ་དང་མཆོད་ཆས་ཀྱི་རིགས་སྣ་ཚོགས། གོས་ཆེན་གྱི་ཚེམ་དྲུབ་བྱས་པའི་ན་བཟའ་དང་རྒྱན་གོས་སྣ་ཚོགས། ཤིང་འབྲས་སྣ་ཚོགས་ཀྱིས་བཟོས་པའི་ཕྲེང་བའི་རིགས། དེ་བཞིན་རྒྱུ་སྤུས་བལ་གྱིས་འཐག་པའི་ས་གདན་སོགས་བོད་ནང་གི་ས་གནས་གང་སར་ཆེད་གཏོང་གིས་ཚོང་ལས་གཉེར་མཁན་མང་པོ་ཞིག་ཡོད་པ་མ་ཟད། དེང་སྐབས་གསར་དུ་དར་ཁྱབ་ཆེ་བའི་བོད་ལྭ་སྣ་ཚོགས་ཀྱང་ཚོང་སྒྱུར་བྱེད་བཞིན་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་གི་རྩ་ཁྲིམས་སུ་བཀོད་པའི་རྒྱལ་ཁབ་ཀྱི་ཀྲུའུ་ཞི་དེ་སྐབས་གཉིས་ལས་བརྒལ་མི་ཆོག་པ་གསལ་ཡོད་ཀྱང་། ད་ཆ་དེ་ལ་འགྱུར་བ་གཏོང་དགོས་པར་དམར་ཤོག་ཚོགས་པ་གིས་གྲོས་འགོ་བཏོན་ཡོད་པ་རེད་འདུག། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ཕྱི་ཚེས་25གི་ཉིན་སྤེལ་བའི་གནས་ཚུལ་ལ་གཞིགས་ན། ཕྱི་ལོ་1982གི་ལོ་ནས་ལག་བསྟར་བྱེད་བཞིན་པའི་རྒྱ་ནག་གི་རྩ་ཁྲིམས་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པ་གི་ལས་དུས་དེ་སྐབས་གཉིས་ལས་བརྒལ་མི་ཆོག་ཅེས་གཏན་འབེབས་བྱས་ཡོད་པ་དེ་ལྟར་ཡང་། ད་ཆ་རྒྱ་ནག་དམར་ཤོག་ཚོགས་པ་གི་དབུས་ལྷན་ཁང་གིས་གོང་གསལ་གྱི་གཏན་འབེབས་དེ་ལ་འགྱུར་བ་གཏོང་རྒྱུར་གྲོས་འགོ་བཏོན་ཡོད་པ་རེད། དེར་བརྟེན། དེ་རིང་འཛམ་གླིང་གི་བརྒྱུད་ལམ་ཆེ་ཁག་མང་ཆེ་བ་གི་ཐོག་གནས་ཚུལ་དེ་འགྲེམས་སྐུལ་བྱས་ཡོད་པ་མ་ཟད། རྒྱ་ནག་གི་ཕྱི་ནང་གང་སར་སྤྱི་ཚོགས་དྲ་གནས་ཀྱི་ཐོག་ལ་གོང་གསལ་གནས་ཚུལ་དེའི་ཐོག་བསམ་ཚུལ་མང་བོ་ཟིག་བཀོད་ཡོད་པའི་ནང་། དེ་རིང་ཧྥ་རན་སི་གི་རྒྱ་ཡིག་དྲ་གནས་ཀྱི་འགོ་བརྗོད་དུ། ཞི་ཅིན་ཕིན་དུས་རབས་ཀྱི་མའོ་ཙེ་ཏུང་བསྐྱར་ལོག་བྱས་པར་མཁས་པ་ཚོ་ཧོན་འཐོར་བ་ཞེས་བཀོད་ཡོད་པའི་ནང་། ད་རེས་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཁབ་ཀྱི་ཀྲུའུ་ཞི་གི་བྱ་བའི་ལས་ཡུན་ལ་འགྱུར་བ་གཏོང་ཐབས་ཀྱི་ཐད་ཞིབ་འཇུག་པ་གི་བསམ་ཚུལ་མང་བོ་བཀོད་ཡོད་པ་མ་ཟད། ཧང་ཀང་གི་རྒྱ་ཡིག་སློབ་གྲྭ་ཆེན་མོ་གི་ཞིབ་འཇུག་པ་ལིན་ཧྭ་ལི་ལ་བཅར་འདྲི་བྱས་པར། ལིན་གྱིས། ཞི་ཅིན་ཕིན་ཚེ་གང་གི་གོང་མ་དང་དུས་རབས་21གི་མའོ་ཙེ་ཏུང་ལ་འགྱུར་རྒྱུ་ཡིན་པའི་ངོས་འཛིན་བྱས་ཡོད་པ་རེད། རྒྱ་ནག་ནང་ཡོད་པའི་བྱེ་བྲག་ཚོང་ལས་ཁང་ཟིག་གིས་བྱང་ཀོ་རི་ཡ་གི་མཉམ་དུ་ཚོང་འབྲེལ་བྱས་པར། ཨ་མི་རི་ཀའི་ཚོང་གཉེར་ཁང་དེ་ལ་དཔལ་འབྱོར་གྱི་ཉེས་ཆད་བཀལ་བ་དེ་ལ་རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་སྐྱོན་བརྗོད་བྱས་ཡོད་པ་རེད་འདུག་བདུན་ཕྲག་འདིའི་གཟའ་པ་སངས་ཀྱི་ཉིན། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་གི་གཞུང་འཛིན་གྱིས་གསལ་སྟོན་གནང་བའི་ནང་། ཚོང་ལས་ཁང་ཁག་27ཙམ་གྱིས་བྱང་ཀོ་རི་ཡ་དང་ཚོང་འབྲེལ་བྱེད་ཀྱི་ཡོད་པ་དེ་ཚོ་ལ་དམ་དྲག་གི་སྲིད་ཇུས་འཛིན་རྒྱུ་ཡིན་པ་དེས་གནད་དོན་སེལ་ཐབས་གནང་ན་ལེགས་ཤོས་དང་། དེ་མིན་ད་དུང་དགོས་ངེས་བྱུང་ན་དཔལ་འབྱོར་དམ་དྲག་གི་ལས་གཞི་གཉིས་པ་ལག་བསྟར་བྱེད་དགོས་བྱུང་ཚེ། རྒྱལ་སྤྱིའི་ནང་དུ་ཡང་དོ་ཕོག་འགྲོ་སྲིད་པའི་སྐོར་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་ཏུ་ཡོད་པའི་ནུས་ཤུགས་བཟོ་ཚོང་ལས་ཁུངས་དང་ཐའེ་ཝན་ཆབ་འབངས་ཡུལ་མིའི་ལག་ཁྱེར་འཛིན་མཁན་གྱི་རྒྱ་ནག་ནང་གི་ཚོང་བ་ཁག་དང་། ཧོང་ཀོང་དང་ཐའེ་ཝན། སིང་ག་ཕོར། ཨ་མི་རི་ཀའི་ཚོང་ལས་ཁང་ཁག་གིས་ཚོང་འབྲེལ་བྱེད་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། གནད་དོན་དེའི་ཐད་ལ་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས། རྒྱ་ནག་གི་ཕྱོགས་ནས་ག་དུས་ཡིན་ན་ཡང་བྱང་ཀོ་རི་ཡ་ལ་སོགས་པར་དཔལ་འབྱོར་གྱི་དམ་དྲག་སྲིད་ཇུས་འཛིན་པར་རྒྱལ་སྤྱིའི་ཐོག་ནས་ཐག་གཅོད་གནང་བར་སྲུང་བརྩི་ཞུ་རྒྱུ་ཡིན་པ་ལས། བྱེ་བྲག་ཨ་མི་རི་ཀས་ཕྱོགས་གཅིག་གི་དཔལ་འབྱོར་དམ་དྲག་གི་སྲིད་ཇུས་འཛིན་པ་དེ་ལ་ངོ་རྒོལ་དང་། དེས་ད་ཡོད་བྱང་ཀོ་རི་ཡ་གི་གནད་དོན་དང་། དེ་བཞིན་རྒྱ་ནག་དང་ཨ་མི་རི་ཀའི་བར་གྱི་ཚོང་འབྲེལ་ལ་ཡང་དོ་ཕོག་འགྲོ་བའི་ཉེན་ཁ་ཡོད་ཚུལ་བརྗོད་ནས། ཨ་མི་རི་ཀ་ལ་སྐྱོན་བརྗོད་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་གི། གསན་མཁན་རྣམ་པ་ཚོ། སྦྲ་སིལ་བོད་ཀྱི་སྐུ་ཚབ་དོན་གཅོད་ཡོ་རོབ་གྲོས་ཚོགས་སུ་ཚུགས་པའི་ལོ་ལྟར་ནས་ཡ། མི་མང་གིས་རང་བཙན་ཁྱབ་བསྒྲགས་བྱས་ནས་མི་ལོ་100ཐམ་པ་འཁོར་བའི་མཛད་སྒོ་ལ་མཉམ་ཞུགས་བྱས་ཡོད་པའི་སྐོར། བོད་བསྒྱུར་གྱིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། གོང་དུ་གསན་པ་ནི། ད་ཆ་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཁོངས་སུ་གཏོགས་པའི་ལི་ཏོ་ཡ་ནི་ཡན་ཟེར་བའི་མི་རིགས་འདིས་རང་དབང་རང་བཙན་གྱི་རྒྱལ་ཁབ་ལོགས་སུ་བཙུགས་ཏེ། དུས་ཡུན་ལོ་ངོ་100ཐམ་པ་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ་འདི་བཞིན་ཡོ་རོབ་གྲོས་ཚོགས་སུ་ཚུགས་ཡོད་པ་བཞིན། ལོ་རྒྱུས་རང་བཞིན་གྱི་དོན་སྙིང་ལྡན་པའི་མཛད་སྒོ་དེའི་ཐོག་བཙན་བྱོལ་བོད་མིའི་ངོ་ཚབ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ཡང་མཉམ་ཞུགས་བྱས་ནས་མཛད་སྒོ་གི་ཆ་ཤས་བླངས་ཡོད་པ་རེད། ཡང་མཛད་སྒོ་དེའི་སྟེང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གིས་གཙོས་པའི་ཡོ་རོབ་སྒྲིག་འཛུགས་ཀྱི་ཆེས་མཐོའི་དཔོན་རིགས་སོགས་གནད་ཡོད་མི་སྣ་མང་བོ་ཟིག་ཆེད་དུ་ཕེབས་ནས་གཏམ་བཤད་གནང་ཡོད་པ་རེད། ཡོ་རོབ་ནུབ་མའི་ཆར་གཏོགས་པའི་ལི་ཏོ་ཡ་ནི་ཡན་མི་མང་གིས། དེ་སྔ་ཕྱི་ལོ་1918གི་ཟླ་བ་2པའི་ཚེས་16གི་ཉིན་རང་བཙན་ཁྱབ་བསྒྲགས་བྱས་ཡོད་པ་དེ་ལྟར་ཡང་། ཕྱི་ལོ་1940གི་ནང་སྐབས་དེའི་USSR་ཞེས་ཨུ་རུ་སུ་སྤྱི་ཚོགས་རིང་ལུགས་སྤྱི་མཐུན་མནའ་འབྲེལ་ཞེས་པའི་དབང་སྒྱུར་གྱི་འོག་ཏུ། ཡུལ་དེའི་མི་མང་གིས་སྡུག་བསྔལ་ཧ་ལས་པ་ཟིག་མྱོང་དགོས་བྱུང་བ་དེ་ལྟར་ཡང་། ཨུ་རུ་སུ་འཐོར་ཞིག་ཕྱིན་པ་དང་བསྟུན་ནས་ཕྱི་ལོ་1990གི་ལོར་ལི་ཏོ་ཡ་ནི་ཡ་མི་མང་ལ་རང་བཙན་བསྐྱར་གསོ་གི་ཉི་མ་གཞི་ནས་ཤར་བ་ཞིག་ཡིན་པ་རེད། ཡང་དེ་བཞིན་ཐེངས་འདིའི་མཛད་སྒོ་གོ་སྒྲིག་གནང་མཁན་གཙོ་བོ་གི་དེ་ཡིན་པ་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཨན་ཌྲེ་ཁི་ནི། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་གི་གྲས་ཡིན་པ་དང་། ཁོང་དུས་རྒྱུན་གྲོས་ཚོགས་ཀྱིས་སྤྲད་པའི་བོད་དོན་ལས་འགུལ་གྱི་ནང་ང་མཉམ་ཞུགས་གནང་མཁན་ཞིག་ཡིན་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་། རྒྱལ་བ་རིན་པོ་ཆེ་ཡིས་ན་ནིང་ཕྱི་ཟླ་9པའི་ནང་འཇར་མ་ནི་གི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཁྲི་ཞེས་པའི་ནང་བོད་མི་ཚོ་ལ་དམིགས་བསལ་མཇལ་འཕྲད་དང་བཀའ་སློབ་སྩལ་བ་ཁག་ཧོར་གཙང་འཇིགས་མེད་ཀྱིས་མུ་འབྲེལ་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་9པའི་ཚེས་13ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཁྲི་ཞེས་པར་བོད་རིགས་མི་མང་ལ་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་11པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སྤྱི་ལོ་1974ལོ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྲིད་དོན་གྱི་དགོངས་གཞི་དེ་ནི། རྒྱ་ནག་གཞུང་ལ་དགྲ་ཁ་གཏད་ཀྱི་འདུ་ཤེས་མི་འཛིན་པ་དང་། འདས་པའི་ལོ་རྒྱུས་ལ་རྩད་གཅོད་མི་བྱེད་པ། དངོས་ཡོད་གནས་ཚུལ་ལ་རྩ་འཛིན་བྱས་ཏེ། བོད་རྒྱ་མི་རིགས་གཉིས་རྒྱལ་ཁབ་གཅིག་གི་འཛིན་སྐྱོང་གཅིག་གི་འོག་མཉམ་གནས་བྱེད་ཐབས་ཀྱི་ལམ་བུ་འཚོལ་བཞིན་ཡོད་པ་དེ་ཡིན། དེ་འདྲའི་དབང་གིས། སྤྱི་ལོ་1979ལོར། རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་ཏེང་ཞའོ་ཕིང་གིས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལ་འབྲེལ་བ་གནང་བ་ལྟར། ཁོང་ཉིད་པེ་ཅིན་དུ་ཕེབས་ཏེ། ཏེང་ཞའོ་ཕིང་དང་ཆུ་ཚོད་དུ་མའི་རིང་གྲོས་བསྡུར་གནང་བ་དང་། དེ་ལ་བརྟེན་ནས། རྒྱལ་དབང་རིན་པོ་ཆེའི་སྐུ་ཚབ་རིམ་པ་དུ་མ་ཞིག་རྒྱ་ནག་ནང་དང་བོད་ནང་དུ་ལྟ་སྐོར་ལ་ཕྱིན་པར་མ་ཟད། བོད་ཕྱི་ནང་གཉིས་ཀྱི་བར་ལ་གཉེན་འཕྲད་དང་ཆོས་འབྲེལ་ཞུ་རྒྱུ་སོགས་འབྲེལ་ལམ་མང་པོ་ཞིག་སྐྱོང་འགོ་ཚུགས་ཡོད། ཡིན་ན་ཡང་། སྐབས་སྔ་ཕྱི་དེ་དག་གི་རྒྱ་ནག་གི་ངོས་ནས་ཕྱི་འབྲེལ་གྱི་ཉམས་མྱོང་གཏིང་ཟབ་མེད་པ་དང་། བོད་མིའི་ཕྱོགས་ནས་ཆབ་སྲིད་ལ་མྱོང་བྱང་ལྡན་པའི་མི་སྣ་དཀོན་པ་བཅས་ཀྱི་གནས་སྟངས་ཀྱི་འོག་ཏུ། ཤིན་ཏུ་ནས་གལ་འགངས་ཆེ་བའི་དུས་ཚོད་མང་པོ་ཞིག་འཐུས་ཤོར་དུ་ཕྱིན་ཡོད་པ་དང་། དེ་ནས་རིམ་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞི་བའི་གྲོས་འཆར་དོན་ཚན་ལྔ་དང་། དེའི་དོན་འགྲེལ་གཉིས་སྔ་ཕྱིར་བཀྲམ་སྟེ། ཁོང་གིས་གཟིགས་སྣང་ལ་ཡོད་པའི་བོད་རྒྱ་ཞི་འགྲིག་འབྱུང་ཐབས་ཀྱི་མཐུན་རྐྱེན་མང་པོ་བསྐྲུན་ཡོད། དེ་ལྟར་བོད་རྒྱ་གཉིས་བར་གྱི་འབྲེལ་ལམ་ཆད་མཐུད་ལན་དུ་མར་བྱུང་ཞིང་། སྤྱི་ལོ་2008ལོར་བོད་ཁྱོན་ཡོངས་ནས་ཞི་རྒོལ་གྱི་ལས་འགུལ་སྤེལ་བར། རྒྱ་ནག་གཞུང་གིས་ཁྲག་དྲི་བྲོ་བའི་དྲག་གནོན་བྱས་པ་ལ་བརྟེན་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་ཕམ་བྱུང་སྟེ། རྒྱ་ནག་གཞུང་ལ་ཡིད་ཆེས་ཇེ་ཟབ་ཏུ་འགྲོ་བཞིན་ཡོད་ཀྱང་། རྒྱ་རིགས་མི་མང་ལ་ཐུགས་རེ་ཆེན་པོ་འཛིན་གྱི་ཡོད་པའི་དགོངས་ཚུལ་ཁག་འཛམ་གླིང་གི་གསར་འགོད་པར་གསལ་སྟོན་མཛད་པ་ནས། བཙན་བྱོལ་བོད་གཞུང་གི་སྲིད་ཇུས་ཀྱི་ཁ་ཕྱོགས་ལ་འགྱུར་བ་ངེས་ཅན་ཐེབས་ཏེ། རྒྱ་ནག་གཞུང་ཕྱོགས་ནས་གནས་སྐབས་རིང་ཡ་ལན་མ་བྱས་པའི་དབང་དུ་བཏང་ན་ཡང་། རྒྱ་རིགས་མི་མང་ལ་ངེས་པར་དུ་འབྲེལ་ལམ་ཇེ་ཟབ་ཏུ་གཏོང་དགོས་པ་དང་། བོད་མི་སྒེར་པ་ཚོའི་ངོས་ནས་ཀྱང་རྒྱ་རིགས་མི་མང་ལ་འབྲེལ་ལམ་སྔར་བས་ཇེ་མང་དུ་བཏང་སྟེ། དངོས་ཡོད་གནས་ཚུལ་ཤེས་རྟོགས་བྱེད་ཐབས་ལ་འབད་བརྩོན་བྱེད་དགོས་པའི་ལམ་སྟོན་གནང་གི་ཡོད་པ་དེ་ཡིན། ཨེ་ནི་རྒྱ་མི་དང་འབྲེལ་བ་བྱེད་ཡ་ད་གིན་ལབ་ཡག་རེད། སློབ་ཕྲུག་དེ་འདྲ་དེ་འདྲ་ང་འབྲེལ་བ་བཞག་ཡོད་རེད། ཨེ་ནི་རྒྱ་མི་ཚོང་པ་དེ་འདྲ་མང་པོ་ང་འབྲེལ་བ་ཡོད། ད་ག་ནང་བཞིན་གྱི་རྒྱ་རིགས་ཅིག་ལས་བྱེད་རྒན་ཡོལ་ཕྱིན་པ་དེ་འདྲ་མང་པོ་ཅིག་ང་འབྲེལ་བ་ཡོད། ཨེ་ནི་དེ་འདྲའི་གི་ནང་ལོགས་ནས་ང་ཕར་ཚུར་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། དུས་དུས་དུས་ལ་ཕ་ནས་ཚུར་མི་ཡོང་ང་ཚོ་ཐུག་བྱས། ཨེ་ནི་ང་ཚོ་དབུ་མའི་ལམ་ཟེར་དེ་ཁོ་ཕྱི་གསལ་ནང་གསལ་རེད་བ། ད་འདུག་ཟེར་ཕྱི་དུས་ཙང་ནས་ཅིག་གང་ལྟར་ག་ལེ་ག་ལེ་ལ་ཅིག་འགྱུར་བ་ཐེབས་ཡག་གི་བཟོ་ལྟ་ཅིག་ཐོན་ཡོང་གི་ཟེར། འདི་ངས་ཁྱེད་རང་ཚོ་ལས་དོན་བཟོ་ཅིག་ཡིན། ཁྱེད་རང་ཚོ་སེམས་ལ་ངེས་པ་བྱས། ཚང་མ་སེམས་སྐྱིད་པོ་བྱས། སེམས་ཀྱི་སྤོབས་པ་མ་ཞུམ་པ་བྱས། ང་བོད་རིགས་ཡིན། དངོས་གནས་ང་ཚོ་རླབས་ཆེན་གྱི་མི་རིགས་ཅིག་ཡིན་བསམ་པ། ང་ཚོ་མེས་པོ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཅན། བྱས་རྗེས་ཅན། དེའི་ང་ཚོ་རྒྱུད་རྩ་ཡིན་བསམ་པའི་ཐོག་ནས་སྤོབས་པ་བྱས་བསྡད་དགོས། ད་ཤེས་སོང་ང་། སེམས་རྒྱུད་ནས་མ་ཞུམ་པ་བྱས། ཨོ་ཡ། ངས་ད་དཔེར་བརྗོད་རུ་རེད་ཅིག་ལོ་རྒྱུས་ཅིག་ལབ་གི། ཕྱི་ལོ་1980འི་ནང་དུ་བ། བོད་ནས་ཚུར་གཉེན་འཕྲད་ཡོང་ཡག་དང་ཡང་ཕར་གཉེན་འཕྲད་འགྲོ་ཡག་དེ་འདྲའི་འགོ་ཞིག་ཚུགས་རེད་པ། དེ་79འི་ལོ་ལ་ཡ་རྒྱ་ལོ་དོན་གྲུབ་མ་གི་པེ་ཅིང་ལ་ཡ་ཤོག་ཟེར་ལན་ཅིག་འབྱོར་འདུག་ག། རྒྱ་ལོ་དོན་གྲུབ་ཆེད་མངགས་ང་ཐུག་ག་སླེབས་བྱུང་། འགྲོ་རྐྱང་ཅིག་ལབ་ཡིན། ང་ཚོ་དེ་ཁ་བྲལ་བྱེད་ཀྱི་ཡོད་མ་རེད། ང་ཚོ་དབུ་མའི་ལམ་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འགྲོ་རྐྱང་ཅིག། ཨ་ནི་ཕར་ཕྱིན་བྱས་ཏིང་ཞའོ་ཕིང་ཐུག་པ་རེད། ཏིང་ཞའོ་ཕིང་ཐུག་ནས་ཕལ་ཆེར་ཆུ་ཚོད་1-2་ཞིག་སྐད་ཆ་བཤད་བྱས། ཨ་ནི་དེ་དུས་ཏིང་ཞའོ་ཕིང་གིས་འདི་བཤད་བཤད་ཡོད་རེད། རང་བཙན་མ་གཏོགས་གཞན་ག་ཡིན་ནའི་ང་ཚོ་སྐད་ཆ་བཤད་ཆོག་གི་རེད་འདུག་བཤད་པ་རེད། འདུག་ཟེར་ད་ང་ཚོ་འབྲེལ་བ་བྱུང་བ་རེད་བ། བྱས་ནས་བོད་ལ་ཡ་ལྟ་སྐོར་འགྲོ་ཡ་དེ་འདྲའི་ཁ་ཤས་བྱུང་བ་རེད། ད་འདུག་ཟེར་ནས་ཨ་ནི་དེ་དུས་80་ཕལ་ཆེར་81་ཡིན་འདུག་ཡིན་པ་ཡོད། བོད་ནས་ཚུར་ཡོང་མཁན་དེ་འདྲའི་ལྷ་ས་ནས་བླ་མ་བརྒྱུད་པ་རེད། བླ་མ་བརྒྱུད་པ་ཅིག་ཡོད། ངོ་ཤེས་ལྷ་ས་ནས་དེ་ཐུག་སོང་། ཨ་ནི་ད་སྐད་ཆ་ཞིག་བྱུང་ནས་ཨོ་ད་ཞེ་དྲག་ཆེ་ཤག་ད་རྒྱ་མི་ཁོ་བློ་ཁོག་ནི་ཡོད། ཨ་ནི་ག་སོ་སྤྱང་གྲུང་ནི་ཡོད། ད་དེ་འདྲ་ཁྱོན་ནས་བརླག་ཁ་ཡོད་མ་རེད་ཟེར་ནས་སྡུག་སྐད་སྐྱོ་པོ་ཞེ་པོ་ཞིག་བརྒྱབ་སོང་། གཅིག་བྱས། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1989་ལོའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་བྱུང་བའི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་དེ་དྲུག་བཞིའི་དོན་རྐྱེན་དུ་བཏགས་པ་ནས། རྒྱ་ནག་གི་ཤེས་ཡོན་ཅན་མང་པོ་ཞིག་ཕྱི་རོལ་ཡུལ་གྲུ་ཁག་ལ་བྲོས་བྱོལ་དུ་ཕྱིན་པ་དེ་དག་གི་ཁྲོད་ནས། གོང་ས་རྒྱལ་དབང་མཆོག་དང་བཙན་བྱོལ་བོད་གཞུང་ལ་འབྲེལ་ལམ་འཛིན་མཁན་མང་པོ་བྱུང་བ་དང་། ཉེ་བའི་ལོ་རབས་གཅིག་ལྷག་གི་ནང་དུ། རྒྱ་ནག་སྐམ་ས་ཆེན་པོ་ནས་ཆེད་མངགས་ཀྱིས་གསུང་ཆོས་ལ་ཡོང་མཁན་གྱི་རྒྱ་རིགས་ཧ་ཅང་མང་པོ་ཞིག་ཡོང་གི་ཡོད་པར་མ་ཟད། དམག་མི་ཟུར་པ་དང་ལས་བྱེད་ཟུར་པ། ཚོང་པ། གུང་ཁྲན་ཏང་ཡོན་སོགས་འདུས་པའི་ལས་རིགས་ཁག་གི་མི་གྲངས་ཧ་ཅང་མང་པོ་ཞིག་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་འཕྲད་ཞུ་བཞིན་ཡོད་པ་དང་། རྒྱ་ནག་གི་མ་འོངས་མདུན་ལམ་གྱི་ཆེད་དུ། རྒྱལ་བ་རིན་པོ་ཆེས་ངེས་པར་དུ་ཐུགས་འགན་བཞེས་དགོས་པའི་འབོད་སྐུལ་མང་པོ་ཡང་ཞུ་བཞིན་ཡོད། མགོན་པོ་མཆོག་གིས་བོད་རིགས་མི་མང་ལ་གསལ་འདེབས་དང་དྲན་སྐུལ་གལ་ཆེན་ཅིག་གནང་གི་ཡོད་པ་ནི། ད་ལྟའི་བོད་མིའི་གནས་སྟངས་ཉག་ཕྲ་བོ་ཡིན་ན་ཡང་། ནམ་ཞིག་བོད་རྒྱ་གཉིས་ཞི་འགྲིག་ཡོང་བའི་རྟགས་མཚན་ཀྱང་འཆར་གྱི་ཡོད་པ་སྟེ། ང་ཚོ་བོད་མི་རྣམས་ཀྱིས་རང་རང་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་གདུང་རྒྱུད་ཡིན་པ་དང་། རྣམ་དཔྱོད་དང་བྱས་རྗེས་འཇོན་ཐང་ཆེན་པོ་ལྡན་པའི་མེས་པོ་གོང་མ་ཚོའི་མཛད་རྗེས་དྲན་པར་བྱས་ཏེ། རང་རང་རླབས་ཆེན་གྱི་མི་རིགས་ཤིག་གི་རྒྱུན་འཛིན་པ་ཡིན་པ་ལ་སྤོབས་པ་ཆེར་སྐྱེད་བྱེད་རྒྱུ་གལ་ཆེན་ཆགས་ཀྱི་ཡོད་པ་དེ་ཡིན། དཔེར་ན། སྤྱི་ལོ་1981་ཡས་མས་སུ། ལྷ་ས་ནས་བླ་མ་བརྒྱུད་པ་ཞིག་རྒྱ་གར་དུ་འབྱོར་བ་དེ། མགོན་པོ་མཆོག་གིས་སྔར་ནས་བཤད་ཚོར་གྱི་ཡོད་པ་དེ་མཇལ་འཕྲད་ཞུ་བའི་སྐབས་སུ། ཁོ་རང་གིས་རྒྱ་མིའི་སྤྱང་གྲུང་དང་དཔའ་སྟོབས་སོགས་ལ་ཞེ་ཐག་ཆོད་ནས། སེམས་པ་ཁོ་ཐག་ཆད་ཡོད་པའི་མྱོང་ཚོར་བྱུང་བ་དང་། དེ་ནས་ཅང་མ་འགོར་བར། ཨ་མདོ་ནས་ཡོང་བའི་རྒད་པོ་ཞིག་མཇལ་བཅར་བྱས་པའི་སྐབས་སུ། སྤྱི་ལོ་1958་ལོ་དང་། རིག་གནས་གསར་བརྗེའི་སྐབས་སུ། རྒྱ་གཞུང་གིས་མི་མང་ལ་དྲག་གནོན་དང་སྡུག་སྦྱོང་ཚད་མེད་བཏང་བའི་སྐོར་སྙན་སེང་ཞུས་པ་དང་། དེ་ནས་ཁོང་རྣམ་པ་གཉིས་ཀྱིས་རྒྱ་མི་སྟོང་ཕྲག་བསད་ཀྱང་ཇེ་ཉུང་དུ་མི་འགྲོ་བ་དང་། བོད་མི་དུ་མ་ཞིག་བསད་ཀྱང་མངོན་གསལ་གྱིས་ཇེ་ཉུང་དུ་འགྲོ་བ་སོགས། མང་ནས་ཉུང་གི་བསྟན་ཐབས་མེད་པའི་སྐོར་བཀའ་མོལ་བྱུང་བའི་སྐབས་སུ། མགོན་པོ་མཆོག་གིས་ཞལ་རྩེད་དང་སྦྲགས་ནས་བཀའ་འདྲི་ཞིག་གནང་བ་ནི། གལ་སྲིད་རྒྱ་མི་གཅིག་དང་བོད་མི་གཅིག་ཐུག་པ་ཡིན་ན། རྒྱལ་ཁ་སུ་ལ་ཐོབ་ཐུབ་པའི་སྐོར་བཀའ་འདྲི་ཞུས་པའི་ལན་དུ། རྒད་པོ་དེས་ངོ་གདོང་ལ་འཛུམ་མདངས་ཤིག་ལངས་ཏེ། བོད་མི་ཞིག་དང་རྒྱ་མི་ཞིག་ཁེར་ཐུག་རྒྱག་པའི་དབང་དུ་བྱས་ན། རྒྱ་མི་དེ་འཕུར་ནས་བསད་ཀྱང་གསོད་ཐུབ་ཀྱི་རེད་ཅེས་སྤོབས་པ་དང་ཡིད་ཆེས་ཀྱི་སྒོ་ནས་ཞུས་པ་ལྟ་བུ་སྟེ། མི་སྔ་ཕྱི་དེ་གཉིས་ཀྱི་སེམས་སྟོབས་ཆེས་མ་འདྲ་བ་སྟེ། གཅིག་ནི་རྦད་དེ་ཞེ་ཐག་ཆོད་ནས་སྡུག་སྐད་བློ་མི་ཤོང་བ་ཞིག་ཤོར་གྱི་ཡོད་པ་དང་། ཅིག་ཤོས་ཀྱིས་དཔའ་གདེང་གི་རྣམ་པ་མངོན་པར་གསལ་བ་ཇི་བཞིན་དུ། མིའི་སེམས་སྟོབས་དང་། དེ་ལ་བརྟེན་པའི་རེ་སྙེག་སོགས་ཤིན་ཏུ་ནས་མི་འདྲ་བ་ཡིན་པའི་སྟབས་ཀྱིས། ང་ཚོའི་མི་དམངས་ཀྱི་ཁྲོད་དུ་རྒྱ་མིས་རང་ཡུལ་འཕྲོག་ཅིང་མི་གསོད་ཁྲག་སྦྱོར་དང་གཏོར་བཤིག་འཕྲོག་བཅོམ་ཡ་ང་བ་བྱས་པའི་འབྲས་བུ་ལ། ང་ཚོས་མི་རིགས་རང་ཉིད་ལ་འོས་འཚམ་གྱི་ཐོབ་ཐང་དགོས་པའི་རེ་འདུན་བཏོན་པ་ལ། རེ་བ་བརྒྱབ་ནས་མི་ལོ་58་ལྷག་སོང་ཡང་དོན་འབྲས་གང་ཡང་སོན་རྒྱུ་མེད་པ་དང་། དེ་བཞིན་དུ། རྒྱལ་བ་རིན་པོ་ཆེས་འདོན་གནང་མཛད་པའི་དབུ་མའི་ལམ་གྱི་གཟིགས་སྣང་དེར་ཡང་གྲུབ་འབྲས་མི་འདུག་བསམ་ནས་སེམས་ཤུགས་ཆག་མཁན་ཡོད་མདོག་ཁ་བོ་ཡིན། གྲུབ་འབྲས་མི་འདུག་བསམ་ནས་སེམས་ཤུགས་ཆག་མཁན་ཡོད་མདོག་ཁ་བོ་ཡིན་མོད། ང་ཚོའི་དཀའ་རྙོག་འདི་མི་སྒེར་བ་ཞིག་དང་ཁྱིམ་ཚང་ཞིག་གི་དཀའ་རྙོག་མིན་པར། མི་རིགས་ཤིག་གི་དཀའ་རྙོག་ཡིན་པ་ལ་བསམ་བློ་བཏང་སྟེ། སེམས་ཤུགས་མ་ཆག་པ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་ཆགས་ཀྱི་ཡོད། ད་འདི་ཡས་མས་ལ་ཡང་ངས་ཨ་མདོ་པོ་ཅིག་ཐུག་སོང་། གྲྭ་པ་རེད། ཨ་མདོ་པོ་ཅིག་ཨ་ནི་ཕ་ཡུལ་ལོ་རྒྱུས་བཤད་བྱས། ད་རྒྱ་མིས་པའི་དྲག་གནོན་བྱས་ནས་པའི་དགོན་པ་གཏོར་ད་ཅིག་མི་མང་དམར་གསོད་བཏང་པ་དེ་ཚོ་འདྲ་མང་པོ་ཅིག་སྡུག་སྐད་བརྒྱབ་པ་རེད། ད་དེ་རེད་ཟེར་ཡིན། དེ་རེད། ཡིན་ནི་རྒྱ་མི་སྟོང་ཕྲག་གཅིག་བསད་པ་ཡིན་ནའི་རྫོགས་ཡ་ཡོད་མ་རེད། བོད་པ་མི་གཅིག་གཉིས་ཤི་བ་ཡིན་ནའི་ཁོ་ཉུང་འགྲོ་ཡ་རེད་བ། དེ་ལྟར་རེད། ཨ་ནི་ངས་འདི་དྲིས་པ་རེད། བོད་པ་མི་གཅིག་དང་རྒྱ་མི་མི་གཅིག་བྱས་ནས་འཛིང་རེས་བཏང་པ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ལབ་ཡིན་ངས། ཨ་ནི་སྤོ་བོ་དེ་གིས་གད་མོ་བགད་བྱས། དེ་འདྲ་ཡིན་ན་ད་རྒྱ་མི་ཕུར་བུ་བཏང་ནས་བསད་ཆོག་ས་ར། ག་འདྲ་མི་འདུག་ཁོ་སེམས་ཀྱི་བསམ་དོན་འགྲོ་སྟངས་ཤིག་གཅིག་དེ་ནི་དཔེ་ཞེ་དྲག་ཆོས་བྱས། ད་ཞེ་པོ་ཞིག་སྡུག་སྐད་བརྒྱབ་སོང་། གཅིག་དེ་གིས་ཕུར་བུ་བཏང་ནས་བསད་ཐུབ་རེད་ཟེར། འོ་དེ་འདྲ་བཤད་པ་རེད། ཙང་མིའི་བསམ་བློ་ཟེར་དེ་དེ་ཁྱད་འདུག་དེ་ཙང་ང་རང་སེམས་ནང་ལ་ད་ང་ཚོ་ལུང་པ་ནས་ཤོར་སོང་། ད་ལོ་58ང་ཚོ་དེ་སྒུག་བསྡད་པ་ཡིན། ད་ག་གེ་ཡོང་ཡ་མི་འདུག་ཨེ་ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད་འགྲོ། ཅིག་ཏཱ་ལའི་བླ་མའི་དབུ་མའི་ལམ་ཟེར་ཅིག་བཤད་བསྡད་པ་རེད་དེ། གྲུབ་འབྲས་ཐོན་ཡ་ག་གེ་མི་འདུག་ད་ག་གེ་བྱུང་མ་སོང་བསམ་ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད་འགྲོ། ཞུམ་དགོས་མ་རེད་ད། ཤེས་སོང་ང་། ང་ཚོ་བོད་ཀྱི་གནས་ཚུལ་དེ་མི་རིགས་གཅིག་གི་གནས་ཚུལ་རེད་མ་གཏོགས་ཁྱིམ་ཚང་གཅིག་གི་གནས་ཚུལ་མ་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས། བོད་མི་རིགས་རྩ་བརླག་ཁྱོན་ནས་འགྲོ་གི་མ་རེད། མུ་མཐུད་བསྡད་ཀྱི་རེད། དེ་ཡོང་ཡ་དེ་གཙོ་བོ་དེ་བོད་ཀྱི་སྐད་ཡིག་ཆོས་དང་རིག་གཞུང་དེ་ཡི་ཐོག་ནས། ཉེ་ཆར་རང་ལྷ་ས་ཡ་ཁོ་ཚོ་རང་སྐྱོང་ལྗོངས་ཀྱི་དེ་བ་ཚོགས་འདུ་ཅིག་སར་དེ་འདྲ་སྐད་ཆ་བྱུང་བ་རེད་ཟེར་ངས་དེ་ཚོ་གོ་སོང་། བྱས་ནས་ཨེ་ནི། ད་ཕྱི་རྒྱལ་ལ་ཡོད་པའི་བཙན་བྱོལ་དེ་ཚོའི་གྲས་ཤུགས་ཆེར་འགྲོ་གི་ཡིན། ཅིག་ཨེ་ནི་རྒྱབ་སྐྱོར་བྱེད་མཁན་དེ་འཛམ་བུ་གླིང་ག་ས་ག་ནས་ཤུགས་ཆེར་འགྲོ་གི་ཡོད་པའི་བཟོ་ཞིག་འདུག་ཨེ་ནི་རྒྱ་ནག་རང་ནང་ལོགས་ལ་ནང་པ་མང་དུ་མང་དུ་མང་དུ་འགྲོ་གི་ཡིན། ད་འདི་ཉེན་ཁ་རེད་ཤག་ཟེར་ནས་དེ་འདྲའི་བཤད་པའི་སྐད་ཆ་ཞིག་གོ་ཡག་འདུག་བྱས་ཙང་ཀ་ང་ཚོ་དེ་ད་གིན་ཟེར་ཡ་དེ་རེད། 59ལོ་ལ་དཔེ་དྲག་གནོན་བྱས་ནས་ཨེ་ནི་ད་ག་ནང་བཞིན་གྱི་2008ཀྱི་ལོ་ལ་ཡང་དྲག་གནོན་ཞེ་པོ་བྱས་པ་རེད། ས་ད་དེའི་དེ་གི་བོད་པ་ད་དཔེ་ག་ལོ་ད་ལངས་རྒྱུ་མེད་པ་ཡིན་བསམ་པ་ཞིག་གི་ཚོད་དཔག་བྱས་ཏེ་ཁོ་ཚོ་ཚོད་དཔག་བྱས་པ་ནང་བཞིན་བྱུང་ཡོད་མ་རེད། ང་ཚོ་བོད་པ་ག་ད་འགྱེལ་རེད་དེ་ཤི་ཡོད་མ་རེད། ཁོ་འགྱེལ་ས་ནས་ལངས་ཐུབ་པ་ཞིག་ཏན་ཏན་ཡོང་གི་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ལོ་འདིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་དེ། འདི་ལོ་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཟེར་གོ་ནོ་གི་གཟེངས་རྟགས་དེ། ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ལྕམ་གྷི་རེ་སི་སི་པིན་ལ་ཕུལ་ཡོད་གི། རྒྱ་ནག་གི་རྩ་ཁྲིམས་སུ་བཀོད་པའི་རྒྱལ་ཁབ་ཀྱི་ཀྲུའུ་ཞི་དེ་སྐབས་གཉིས་ལས་བརྒལ་མི་ཆོག་པ་གསལ་ཡོད་ཀྱང་། ད་ཆ་དེ་ལ་འགྱུར་བ་གཏོང་རྒྱུར་དམར་ཤོག་ཚོགས་པ་གིས་གྲོས་འགོ་བཏོན་ཡོད་གི། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། Channel 4.